ཧོང་ཀོང་ནས་ས་གནས་སྲིད་གཞུང་དང་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་ཟམ་མ་ཆད་པར་རྒྱུན་བསྲིངས་ནས་ཟླ་བ་ལྔ་པ་ཤར་གྲབས་འདུག་རྒྱ་ནག་དམར་ཤོག་ཚོགས་པས་ད་ལྟའི་རྒྱ་ནག་རྒྱལ་ཁབ་བཙུགས་ནས་ལོ་70་ཕྱིན་པ་གཟའ་མིག་དམར་ལ་པེ་ཅིང་དུ་མཛད་སྒོ་གཟབ་རྒྱས་ཀྱི་ངང་ལ་སྤེལ་བའི་ཉིན་དེར། ཧོང་ཀོང་གི་མི་ཁག་ཅིག་གིས་དགའ་སྟོན་ནང་དུ་མཉམ་ཞུགས་ཀྱིས་རྒྱ་མིའི་དམར་ཤོག་ཚོགས་པའི་རྒྱལ་སྟོན་དུས་ཆེན་སྤེལ་ཁར། ཧོང་ཀོང་གི་ཡུལ་མི་སྟོང་ཚོས་དེ་ཉིན་རྒྱ་ནག་གཞུང་གི་སྐྱོན་ཁག་བཏོན་ནས་ངོ་རྒོལ་ཅི་ཆེ་བྱས་པའི་སྐབས། ངོ་རྒོལ་ཁ་གཏོར་ཐབས་བྱེད་མཁན་གྱི་ཉེན་རྟོག་པ་དང་ངོ་རྒོལ་བའི་བར་ལ་འཐབ་འཁྲུག་འདྲ་མིན་བྱུང་བའི་ནང་ལ། རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་ཉིན་དེར་ཧོང་ཀོང་གི་ལོ་ན་18་ཡིན་པའི་སློབ་ཕྲུག་ཅིག་ལ་ཉེན་རྟོག་པས་མེ་མདའི་མེ་མཚོན་དངོས་སུ་འཕངས་པའི་དོན་རྐྱེན་བྱུང་བ་དང། མིང་ལ་ཁྲོ་ནི་ཚང་ཞུ་བའི་ཧོང་ཀོང་གི་ལས་འགུལ་བ་གཞོན་ནུ་དེས་གོང་ཞུས་ཀྱི་འཐབ་འཁྲུག་ཅིག་གི་སྐབས་སུ་ཉེན་རྟོག་པ་ལ་ལྕགས་ཀྱུ་ཞིག་གཞུ་ཐབས་སྐབས་སུ་གཞོན་ནུ་དེའི་བྲང་ཁོག་ལ་ཉེན་རྟོག་པ་དེས་མེ་མཚོན་འཕངས་ཡོད་པའི་བརྙན་པར་སློབ་ཕྲུག་གཞན་ཅིག་གིས་བརྒྱབ་ནས་ཁྱབ་འདུག་ཉེན་རྟོག་པ་དེས་རང་གི་སྲོག་སྲུང་སྐྱོབ་ཀྱི་སླད་དུ་གཞོན་ནུ་དེ་ལ་མེ་མཚོན་གྱིས་རྒོལ་བ་བརྗོད་ནས་ཁ་ས་ཁྲིམས་ཁང་བརྒྱུད་དེ་གཞོན་ནུ་དེ་ལ་ཟིང་ཆ་བསླངས་པ་དང་ཉེན་རྟོག་པ་ལ་རྒོལ་བའི་ཉེས་འཛུགས་བཙུགས་འདུག་པས། ཁྲིམས་བཤེར་གྱི་རྗེས་སུ་གཞོན་ནུ་དེ་ལ་ལོ་10་ཙམ་གྱི་བཙོན་ཆད་ཕོག་སྲིད་པ། ཉེན་རྟོག་པས་མེ་མཚོན་དངོས་སུ་འཕངས་པ་དེ་ལྟར་ལ་ཁོང་ཁྲོ་དང་བློ་ཕམ་ཆེན་པོས་ཧོང་ཀོང་གི་ཡུལ་མིས་གཞོན་ནུ་དེའི་སློབ་གྲྭའི་ཕྱིར་མར་མེའི་ཁྲོམ་སྐོར་དང་། ཧོང་ཀོང་གི་རྒྱ་ལམ་དང་མེ་འཁོར་འབབ་ཚུགས། ཉེན་རྟོག་པའི་ལས་ཁུངས་ཁག་སོགས་སུ། ངོ་རྒོལ་དྲག་པོ་མུ་མཐུད་ནས་ཁ་ས་ལྟ་བུར་སྐད་འབོད་གོམ་བགྲོད་ཀྱི་སྐབས་ལ། ང་ཚོའི་ཕྲུ་གུར་མེ་མདའ་མ་གཞུ་འཁོད་པའི་ལག་བྱང་གསར་པ་མཐོང་གི་འདུག་གཞོན་ནུ་དེ་སྨན་ཁང་དུ་སྨན་བཅོས་འོག་འདུག་ཁར་དུས་མཉམ་ལ་འཛིན་བཟུང་དོ་དམ་འོག་འདུག་དེ་རིང་རེས་གཟའ་པ་སངས་ཀྱི་ཉིན་རྒྱབ་ཆུ་ཚོད་3་པ་ཡོལ་ཙམ་ལ་ཧོང་ཀོང་གི་འཛིན་སྐྱོང་སྤྱི་ཁྱབ་ཁེ་རི་ལམ་གྱིས་གསར་འགོད་གསལ་བསྒྲགས་ཤིག་བྱས་ཏེ། དོ་དགོང་མཚན་གུང་གི་ཆུ་ཚོད་12་ཡོལ་བ་ནས་བཟུང་ཧོང་ཀོང་དུ་ངོ་རྒོལ་རྔམ་སྟོན་གྱི་སྐབས་སུ་གདོང་བཀབ་པའི་འབག་གོན་མི་ཆོག་པ་ཁྲིམས་སུ་བཅད་པ་གསལ་བསྒྲགས་བྱས་འདུག An anti-mask law. ཧོང་ཀོང་གི་གྲོས་ཚོགས་འཐུས་མིའི་ནང་ནས་པེ་ཅིང་གི་ཕྱོགས་གཏོགས་40་སྐོར་གྱིས་ཁྲིམས་བཟོ་དེར་རྒྱབ་སྐྱོར་བྱས་པ་དང་། ཁེ་རི་ལམ་གྱིས་སྔར་དབྱིན་ཇིའི་མི་སེར་སྤེལ་ཡུལ་སྐབས་དུས་ལ་འཛིན་སྐྱོང་ལས་སྣེར་ཛ་དྲག་གི་དབང་ཚད་སྦྱིན་པ་ཞིག་བེད་སྤྱོད་བཏང་ནས། དོ་དགོང་ཕྱི་ཟླ་10་པའི་ཚེས་5་ཤར་བ་དང་ཁྲིམས་དེའི་ཁྲིམས་གཅོད་ལག་བསྟར་འགོ་བཙུགས་རྒྱུ་དང་པེ་ཅིང་ནས་ལམ་སྟོན་མེད་པ་བརྗོད་འདུག་ཀྱང་། ཁྲིམས་དེ་ལ་དེ་རིང་སྔོན་ཚུད་ནས་ཧོང་ཀོང་གི་ཡུལ་མིས་ངོ་རྒོལ་བྱས་པ་མ་ཚད། ཁྲིམས་དེ་ནི་དམ་དྲག་གཞན་མང་པོའི་གོམ་པ་དང་པོ་ཡིན་པ་བརྗོད་དེ། དེ་རིང་ཕྱི་དྲོ་ཧོང་ཀོང་དུ་ངོ་རྒོལ་རྒྱ་ཆེ་མུ་མཐུད་བཞིན་འདུག